བོད་ཀྱི་སྙན་གྲགས་ཅན་གྱི་ཆབ་སྲིད་མི་སྣ་ངོ་སྤྲོད། མངའ་བདག་ཁྲི་རལ་པ་ཅན། བོད་ཀྱི་བསྟན་སྲིད་ཀྱི་དོན་དུ་སྐུ་སྲོག་དགྲ་ལག་ཏུ་ཤོར་བ། ཇི་ཙམ་གྱིས་མི་རླབས་ཆེན་དང་བཟང་པོ་ཞིག་ཡིན་པའི་དབང་དུ་བྱས་ཀྱང་། དེ་ལ་འཇིག་རྟེན་ཡོངས་རྫོགས་ཀྱི་དགའ་མོས་ཐོབ་པ་ནི་མི་སྲིད་པ་ལྟ་བུ་ཞིག་ཡིན། རྒྱུ་མཚན་འདིའི་དབང་གིས་ས་སྐྱ་པཎ་ཆེན་གྱིས། ཐམས་ཅད་མགུ་བར་མི་ནུས་པས་ཞེས་པའི་སྡོམ་ཚིག་འདི་བཀོད་པ་ཡིན། བཙན་པོ་རལ་པ་ཅན་གྱིས་བོད་ཀྱི་ཆོས་སྲིད་རིག་གནས་རྒྱུན་གནས་དར་འཕེལ་ཡོང་བ་དང་། བོད་མི་རིགས་ཀྱི་ཕན་བདེའི་ཆེད་དུ་སྐུ་ངལ་ཇི་ཙམ་བསྐྱོན་བཞིན་ཡོད་མེད་ལ་མ་ལྟོས་པར། བོད་ཀྱི་བློན་འབངས་ཁྲོད་དུ་བཙན་པོ་ཁོང་གི་གནང་ཕྱོགས་མཐའ་དག་ལ་ལྟ་ཕྱོགས་ལོག་པར་བཟུང་སྟེ། དགྲ་འཁོན་གྱི་ཐོག་ནས་ཁ་གཏད་བྱེད་བཞིན་པའི་ཤོག་ཁག་ནུས་པ་ཅན་ཞིག་ཡོད་པ་རེད། བཙན་པོའི་དགྲ་ཟླར་ལངས་པའི་ཤོག་ཁག་དེའི་མིག་སྔ་ན། ཁོང་ཚོའི་རང་དོན་ཙམ་ལས་མེད་པས། ཁོང་ཚོ་ལ་མཚོན་ན། བཙན་པོ་རལ་པ་ཅན་ནི་རང་ཉིད་ཀྱི་ཁེ་ཕན་ལ་གནོད་སྐྱོན་བྱེད་པའི་མི་སྣ་གཏེ་པོ་ཞིག་ཡིན་པར་ངོས་འཛིན་བྱེད་ཀྱི་ཡོད་པར་བརྟེན། བཙན་པོ་རལ་པ་ཅན་དང་ཁོང་གི་རྗེས་འབྲང་གི་བློན་ཆེན་དང་བཅས་པ་ནུས་མེད་ཤུལ་མེད་དུ་གཏོང་དགོས་པ་ནི། ཁེ་ཕན་ཤོག་ཁག་གི་བདུད་བློན་དེ་ཚོའི་དམིགས་ཡུལ་དང་རེ་བ་གཙོ་བོར་གྱུར་ཡོད། དེར་བརྟེན། ཁེ་ཕན་ཤོག་ཁག་གི་བདུད་བློན་དེ་ཚོས་གོ་སྐབས་དང་གནས་སྟངས་སྣ་ཚོགས་ཀྱི་འོག་ཏུ། བཙན་པོ་རལ་པ་ཅན་གྱི་ཐོག་སྔ་ཕྱི་བྱས་ཏེ་གནོད་འཚེའི་ལས་འགུལ་རིམ་པར་རྩོམ་གྱི་ཡོད་ཀྱང་། ཁོ་ཚོའི་འདོད་པ་བཞིན་བཙན་པོ་རལ་པ་ཅན་གྱི་ཆབ་སྲིད་དང་དབང་ཐང་ལ་གནོད་ཚུགས་པ་ཞིག་གཏན་ནས་ཡོང་ཐུབ་ཀྱི་མེད་པ་རེད། དེར་བརྟེན། གཡོ་ཐབས་ཀྱིས་བཙན་པོ་སྐུ་བཀྲོངས་ཐབས་བྱ་བ་ལས། ཁོ་ཚོའི་རེ་བ་མངོན་འགྱུར་ཐུབ་པའི་ཐབས་ལམ་གཞན་ཞིག་རྙེད་ཀྱི་མེད་པ་རེད། བཙན་པོའི་ཉེ་འཁོར་ན་ཡོད་པའི་མི་སྣའི་གྲས་ནས་བཙན་པོ་རལ་པ་ཅན་གྱི་སྐུ་མཆེད་དགེ་སློང་གཙང་མ་དང་ཆོས་བློན་བྲན་ཀ་དཔལ་གྱི་ཡོན་ཏན་གཉིས་ནི་བཙན་པོའི་རྒྱབ་རྟེན་གྱི་མི་སྣ་གལ་གནད་ཆེ་ཤོས་གཉིས་ཡིན་པ་ཁེ་ཕན་ཤོག་ཁག་གི་བདུད་བློན་ཚོས་གསལ་པོར་ཤེས་ཀྱི་ཡོད་སྟབས། བཙན་པོ་རལ་པ་ཅན་གྱི་ཐོག་ཏུ་དངོས་སུ་ལག་མ་འགུལ་བའི་གོང་དུ་མི་སྣ་དེ་གཉིས་ངེས་པར་མེད་ཐབས་བྱ་དགོས་པ་ཡང་ཁོང་ཚོས་གསལ་པོ་ཤེས་ཀྱི་ཡོད་པ་རེད། དེར་བརྟེན། བདུད་བློན་རྣམས་ཀྱིས་གཡོ་ཐབས་ཀྱི་རིམ་པ་སྣ་ཚོགས་བསྒྲིགས་ཏེ། གཅེན་དགེ་སློང་གཙང་མ་བཙན་པོའི་ཕོ་བྲང་དུ་ཡོད་པ་ནི། རྒྱལ་ཁབ་ཀྱི་ལས་དོན་མི་སྒྲུབ་པ་དང་། བཀྲ་མ་ཤིས་པའི་གནས་ཚུལ་མཚམས་མ་ཆད་པར་ཡོང་གི་ཡོད་པའི་རྐྱེན་རྩ་གཙོ་བོ་ཞིག་ཏུ་གྱུར་ཡོད་པས། དགེ་སློང་གཙང་མ་ངེས་པར་རྒྱལ་པོའི་ཕོ་བྲང་ནས་ཁ་བྲལ་ཏེ་ཕྱིར་མི་ལྡོག་པའི་རྒྱང་རིང་ཞིག་ལ་འགྲོ་དགོས། ཞེས་ཕོ་བྲང་ཕྱི་ནང་ཀུན་ལ་དཀྲོག་གཏམ་མཚམས་མ་ཆད་པར་སྤེལ་གྱི་ཡོད་པ་རེད། དགེ་སློང་གཙང་མས་བདུད་བློན་ཚོས་དཀྲོག་གཏམ་དེ་འདྲ་སྤེལ་དགོས་པའི་ཕུགས་ཀྱི་དམིགས་ཡུལ་གང་ཡིན་པ་ཚོད་དཔག་ཐུབ་ཀྱི་ཡོད་སྟབས། ང་བསྟན་པ་ལ་རབ་ཏུ་བྱུང་བའི་དགེ་སློང་ཞིག་བཙན་པོའི་ཕོ་བྲང་དུ་བསྡད་པས། རྒྱལ་ཁབ་ཀྱི་ལས་དོན་དང་རྒྱལ་སྲིད་ལ་གནོད་པ་ཡོང་དོགས་མེད་ཀྱང་། གལ་སྲིད་ང་ལ་བརྟེན་ནས་རྒྱལ་ཁབ་ཀྱི་ལས་དོན་ལ་གནོད་པ་ཡོང་གི་ཡོད་པ་བདེན་ན། ང་ཕོ་བྲང་དང་རྒྱལ་ས་ནས་ནམ་འགྲོ་དགོས་ཀྱང་འགྲོ་ཆོག་ཅེས་ལན་འདེབས་མཛད་པ་ལས་དངོས་སུ་ཕོ་བྲང་དང་ཁ་བྲལ་ནས་ཕེབས་ཀྱི་མེད། འོན་ཀྱང་བདུད་བློན་རྣམས་ཀྱིས་མཚམས་མ་ཆད་པར་མི་བདེན་རྫུན་སྒྲིག་སྣ་ཚོགས་བྱེད་བཞིན། གཙང་མ་ཕོ་བྲང་ནས་མཐར་སྐྲོད་གཏོང་བའི་ལས་འགུལ་མུ་མཐུད་སྤེལ་གྱི་ཡོད་པ་རེད། གཙང་མས། ང་དགེ་སློང་གནས་གང་དུ་བསྡད་ཀྱང་ཁྱད་པར་མེད་མོད། ང་རྒྱལ་ཁབ་ལ་གནོད་གཞི་ཅན་གྱི་མི་ཞིག་ཏུ་ཇི་ལྟར་ཆགས་ཡོད་པའི་བདེན་དཔང་ར་འཕྲོད་པ་ཞིག་དགོས་ཀྱི་ཡོད། ཅེས་བདུད་བློན་ཚོར་ཆ་རྐྱེན་བཏོན་ཏེ། རང་ཉིད་ཕོ་བྲང་ནས་ཁ་བྲལ་བའི་དུས་ཚོད་འགྱངས་ཐབས་བྱེད་ཀྱི་ཡོད། དགེ་སློང་གཙང་མས་ཕོ་བྲང་ནང་གི་བློན་པོ་གལ་གནད་ཅན་མང་པོར་འབྲེལ་བ་ཞུས་ཏེ། རང་ཉིད་རྒྱལ་ཁབ་ལ་གནོད་གཞིའི་མི་སྣ་ཞིག་ཏུ་གྱུར་ཡོད་ལུགས་བཤད་པ་ནི་ཆབ་སྲིད་ཀྱི་གཡོ་ཐབས་ཤིག་ཡིན་པ་ལས། དོན་དངོས་ཀྱི་གནས་ཚུལ་མིན་པའི་རྒྱུ་མཚན་ཞིབ་ཕྲར་གསུང་གི་ཡོད་པར་བརྟེན། རེ་ཞིག་བདུད་བློན་ཚོའི་བསམ་པ་ལྟར་འགྲུབ་ཐུབ་པ་བྱུང་མེད་ཀྱང་། དེ་ནས་ཅང་མ་འགོར་བར་བདུད་བློན་ཚོས་མོ་ལུང་རྩིས་གསུམ་གྱི་བདེན་དཔང་རྫུན་མ་སྣ་ཚོགས་བསྒྲིགས་ཏེ། གཙང་མའི་བདེན་པའི་གསལ་བཤད་དེ་གང་ཐུབ་ཀྱིས་ནུས་པ་མེད་པར་བཟོས་པ་རེད། བཙན་པོ་རལ་པ་ཅན་གྱིས་བདུད་བློན་ཚོའི་ཕུགས་ཀྱི་དམིགས་ས་ངོ་མ་རང་ཉིད་ཡིན་པའི་དོགས་པ་མེད་ཀྱང་། རང་གི་གཅེན་པོ་དགེ་སློང་གཙང་མ་ནི་སྐུ་ན་གཞོན་དུས་ནས་བསྟན་པ་ལ་རབ་ཏུ་བྱུང་བའི་དགེ་སློང་རྣམ་དག་ཅིག་ཡིན་པ་མ་ཟད། གཅེན་གཅུང་བར་གྱི་བརྩེ་བ་ཡང་ཤིན་ཏུ་གཏིང་ཟབ་ཡོད་པ་ཞིག་ཡིན་པས། བདུད་བློན་ཚོའི་བསམ་འཆར་ལ་གཏན་ནས་མོས་མཐུན་གནང་གི་མེད། འོན་ཀྱང་། བདུད་བློན་སྦས་སྟག་སྣ་སོགས་ཀྱིས་རྒྱལ་ཁབ་ཀྱི་ལས་དོན་དང་འབངས་མིའི་བདེ་དོན་ལ་ཁ་གཡར་ཏེ། མི་བདེན་རྫུན་སྒྲིག་བྱས་པའི་གནས་ཚུལ་སྣ་ཚོགས་རྒྱལ་པོ་དང་། བློན་ཆེན་ལྷན་འཛོམས་ཀྱི་ཐོག་སྙན་སེང་མཚམས་མ་ཆད་པར་ཞུ་གི་ཡོད་པར་བརྟེན། མཐའ་མ་དགེ་སློང་གཙང་མ་རྒྱལ་པོའི་ཕོ་བྲང་ནས་ཞལ་གྱེས་ཏེ་བོད་ཀྱི་ལྷོ་ཁའི་ཕྱོགས་སུ་མི་ཕེབས་ཀ་མེད་དུ་གྱུར་པ་རེད། བློན་པོ་སྦས་སྟག་སྣ་དང་ཅོག་རོ་སོགས་ཀྱིས་བ་དན་གཙང་མ་རྒྱང་ཕུད་བཏང་ཟིན་པའི་རྗེས་ཀྱི་གོམ་སྟབས་གཉིས་པ་ནི། བློན་ཆེན་བྲན་ཁ་དཔལ་ཡོན་གྱི་སྟེང་དུ་སྤོ་བའི་འཆར་གཞི་བསྒྲིགས་ཏེ། བྲན་ཁ་དཔལ་ཡོན་མེད་ཐབས་ཇི་ལྟར་བྱ་བའི་ཐད་གྲོས་བསྡུར་སྣ་ཚོགས་བྱེད་ཀྱི་ཡོད་པ་རེད། མཐའ་མ། ཁོང་ཚོར་ལྐོག་ཇུས་ནུས་པ་ཅན་ཞིག་རྙེད་པ་ནི། བློན་ཆེན་བྲན་ཁ་དཔལ་ཡོན་དང་རྒྱལ་པོའི་བཙུན་མོ་ངང་ཚུལ་མའི་བར་གྱི་འབྲེལ་བ་ལ་རྫུན་བཟོ་བྱ་རྒྱུ་དང་། གནས་ཚུལ་རྫུན་མ་དེ་རྒྱལ་པོ་ལ་སྙན་གྲགས་བཅུག་སྟེ། རྒྱལ་པོ་དང་བྲན་ཁ་དཔལ་ཡོན་བར་གྱི་འབྲེལ་བ་ལ་གཏོར་བཤིག་གཏོང་རྒྱུའི་འཆར་གཞི་བསྒྲིགས་པ་རེད། བདུད་བློན་ཚོས་བློན་པོ་བྲན་ཁ་དཔལ་ཡོན་ནི། ཕྱི་ལ་དགེ་སློང་གི་རྣམ་པ་རྫུན་མ་བསྟན་པ་མ་གཏོགས། ནང་དོན་ངོ་མའི་ཐོག་ནས་རྒྱལ་པོའི་བཙུན་མོ་ངང་ཚུལ་མ་ལ་ཚུལ་མིན་གྱི་གསང་འབྲེལ་བྱེད་ཀྱི་ཡོད་པ་རེད། ཅེས་པའི་མ་ཉེས་ཁ་གཡོག་གི་གཏམ་འཆལ་ཞིག་སྤྱི་ཚོགས་ནང་བརྒྱུད་སྒྲོག་བྱས། མཚམས་ཤིག་ལ་བཙན་པོའི་ཕོ་བྲང་ནང་དུ་ཡང་བློན་པོ་དང་བཙུན་མོའི་བར་གྱི་འབྲེལ་བའི་གནས་ཚུལ་རྫུན་མ་དེ་ཁྱབ་པ་རེད། གོ་སྐབས་དེ་དང་བསྟུན་ནས་སྦས་སྟག་སྣས་གནས་ཚུལ་རྫུན་མ་དེ་ནང་གཏམ་གྱི་ཚུལ་དུ་བཙན་པོའི་སྙན་དུ་ཞུས་ཤིང་། བརྒྱུད་ལམ་སྣ་ཚོགས་ནས་དཀྲོག་གཏམ་དེ་རྒྱ་ཇེ་ཆེར་སྤེལ་ཏེ། བྲན་ཁ་དཔལ་ཡོན་གྱི་ནུས་ཤུགས་དང་། ཆེ་མཐོང་གཅོག་ཐབས་སྒོ་སྣ་ཚོགས་ནས་བྱེད་ཀྱི་ཡོད་པ་རེད། སྦས་སྟག་སྣ་སོགས་ཀྱིས་ད་ལྟའི་བྱེད་ཐབས་དེ་ལ་བརྟེན་ནས་བོད་ཀྱི་སྤྱི་ཚོགས་ནང་དུ་བློན་པོ་བྲན་ཁ་དཔལ་ཡོན་ནི་རྒྱལ་པོའི་བཙུན་མོ་ལ་ལྐོག་འབྲེལ་བྱེད་མཁན་གྱི་གྲྭ་པ་རྫུན་མ་ཞིག་ཡིན་པའི་སྣང་བརྙན་རྫུན་བཟོ་བྱེད་ཐུབ་ན། བྲན་ཁ་དཔལ་ཡོན་འཛིན་བཟུང་བྱ་རྒྱུར་དཀའ་ངལ་མེད་པ་མ་ཟད། སྲོག་ཐོག་གཏོང་འདོད་ཀྱང་དགག་བྱ་བྱེད་མཁན་མེད་པར། ཡོངས་རྫོགས་བདུད་བློན་ཚོས་རང་འདོད་ལྟར་བྱེད་ཆོག་པ་ཞིག་ཡོང་བའི་རེ་བ་བྱེད་ཀྱི་ཡོད་པ་རེད། སྐབས་དེར། བློན་ཆེན་བྲན་ཁ་དཔལ་ཡོན་གྱི་བསམ་པར། རང་ཉིད་ཉེས་པ་ཅན་ཞིག་ཏུ་ཆགས་འགྲོ་བ་དང་། རང་གི་ཚེ་སྲོག་བདུད་བློན་ཚོའི་ལག་ཏུ་ཤོར་རྒྱུ་ཡིན་པར་དངངས་སྐྲག་གང་ཡང་མེད། འོན་ཀྱང་། ཁོང་གིས་བདུད་བློན་ཚོའི་ངན་གཡོ་རིམ་པར་བརྩམས་པ་འདི་དག་གི་དམིགས་འབེན་གཙོ་བོ་ནི། བཙན་པོ་རལ་པ་ཅན་མེད་ཐབས་བྱ་རྒྱུ་ཡིན་པ་གསལ་པོ་ཤེས་ཀྱི་ཡོད་སྟབས། བཙན་པོའི་སྐུ་ཚེ་ལ་བར་གཅོད་ཡོང་རྒྱུ་ཡིན་པར་རྒྱུན་དུ་བློ་འཚབ་བྱེད་ཀྱི་ཡོད། འོན་ཀྱང་། དུས་སྐབས་དེར། བློན་པོ་རང་ཉིད་ཀྱིས་བདེན་པའི་གནས་ལུགས་ཇི་ཙམ་བཤད་ཀྱང་། རང་གི་གསལ་བཤད་ཀྱིས་རེ་ཞིག་ནུས་པ་ཐོན་གྱི་མེད་པ་གསལ་པོ་ཤེས་ཀྱི་ཡོད་སྟབས། གསལ་བཤད་བྱ་རྒྱུར་འབད་བརྩོན་མ་བྱས་པར། ཛ་དྲག་གི་ཐོག་ནས་བཙན་པོའི་སྐུ་སྲོག་སྐྱོབ་རྒྱུའི་དོན་དུ། རེ་ཞིག་རྒྱལ་ས་ནས་བྲོས་བྱོལ་ལ་ཕེབས་རྒྱུར་ཐག་གཅོད་བྱས་པ་རེད། བློན་ཆེན་བྲན་ཁ་དཔལ་ཡོན་གྱི་ཚེ་སྲོག་སྐྱོབ་ཐུབ་མིན་ནི། བོད་ཀྱི་བློན་ཆེན་ཞིག་གི་ཚེ་སྲོག་གི་གནད་དོན་རྐྱང་པ་ཞིག་གཏན་ནས་མ་ཡིན་པར། རྒྱལ་ཁབ་ཅིག་དང་མི་རིགས་ཤིག་གི་དར་རྒུད་དང་འབྲེལ་བའི་གནད་དོན་གལ་ཆེན་ཞིག་ཡིན་ཡང་། སྐབས་དེར་བཙན་པོའི་ཕོ་བྲང་གི་ཕྱི་ནང་ཀུན་ཏུ་བདུད་བློན་ཚོའི་ངན་གཡོས་ཁྱབ་ཞིང་། མང་ཚོགས་ཁྲོད་བདུད་བློན་ཚོའི་ལྐོག་ཇུས་ཀྱི་གསང་བ་རྟོགས་མཁན་ཤིན་ཏུ་ཉུང་ཞིང་། ཕལ་ཆེར་གཅིག་ཀྱང་མེད་པས། བློན་པོ་བྲན་ཁ་དཔལ་ཡོན་གང་དུ་ཕྱིན་ཀྱང་། ཚེ་སྲོག་གི་ཉེན་ཁ་ལས་གཏན་ནས་གཡོལ་ཐུབ་ཀྱི་མེད་སྟབས། མཐའ་མ། བྲན་ཁ་དཔལ་ཡོན་གྱི་སྐུ་སྲོག་ཀྱང་བདུད་བློན་ཚོའི་ལག་ཏུ་ཤོར་བ་རེད། བཙན་པོ་རལ་པ་ཅན་རང་ཉིད་ཀྱི་ཉེ་འཁོར་ན་ཡོད་པའི་མི་བྱམས་སེམས་ཅན་དང་། ལྷག་བསམ་ཟོལ་མེད་ཀྱི་ཤ་ཚ་ཅན་རྣམས་རེ་རེ་བཞིན་བདུད་བློན་ཚོས་རྩ་མེད་བཟོས་ཏེ། རལ་པ་ཅན་རང་ཉིད་རྒྱབ་དཔུང་མེད་པའི་ཁེར་རྐྱང་ཞིག་ཏུ་བུད་ཀྱང་། བཙན་པོ་རལ་པ་ཅན་གྱིས་ཆོས་སྲིད་ཀྱི་རྩ་བའི་བཞེངས་ཕྱོགས་སྔར་བཞིན་བརྟན་པོ་བྱས་ཏེ། བདུད་བློན་ཚོའི་གཞན་དབང་དུ་མ་བཏང་བ་མ་ཟད། ཆོས་སྲིད་ཀྱི་ལས་དོན་ཆེ་ཕྲ་གང་འདྲ་ཞིག་ཡིན་ཡང་། སྤྱི་པ་དང་དམངས་ཀྱི་བདེ་སྡུག་ལ་ཁ་ཕྱོགས་ནས་བསྒྲུབས་པ་མ་གཏོགས། ཁེ་ཕན་ཕྱོགས་ཁག་གི་བདུད་བློན་ཚོའི་འདོད་པ་ལྟར་བྱེད་འཇུག་གི་མེད་པ་ནི། བདུད་བློན་ཚོར་མཚོན་ན་བཙན་པོ་ཁེར་རྐྱང་དུ་བུད་པར་གྲུབ་འབྲས་མེད་པའི་རྟགས་མཚན་གསལ་པོ་ཞིག་ཡིན། འདི་ལྟར་བདུད་བློན་ཚོས་གཡོ་ཐབས་ངན་དགུ་ཇི་ཙམ་བྱས་ཀྱང་། ཁོང་ཚོའི་འདོད་པ་བཞིན་བཙན་པོའི་ཆབ་སྲིད་ལ་བཀོད་འདོམས་བྱེད་མ་ཐུབ་པར། བཙན་པོས་རྒྱལ་ཁབ་ཀྱི་ཆོས་སྲིད་ཀྱི་ལས་དོན་མཐའ་དག་མུ་མཐུད་རང་ཚུགས་བརྟན་པོས་སྐྱོང་བཞིན་པ་ནི། སྦས་སྟག་སྣ་སོགས་ལ་མཚོན་ན་བཟོད་ཐབས་བྲལ་བའི་མནར་གཅོད་ཆེན་པོ་ཞིག་ཏུ་གྱུར་ཡོད། རྒྱུ་མཚན་དེ་ལ་བརྟེན་ནས་བདུད་བློན་སྦས་སྟག་སྣ་སོགས་ཀྱིས་བཙན་པོ་རལ་པ་ཅན་མགྱོགས་མྱུར་གྱིས་སྐུ་སྲོག་བཀྲོངས་རྒྱུ་ཐག་གཅོད་བྱས་པ་རེད། ཁོང་ཚོས་བཙན་པོ་ལྐོག་གསོད་ཇི་ལྟར་བྱ་བའི་ཐད་གཡོ་སྒྱུ་སྣ་ཚོགས་བཀྲམ་པའི་མཐའ་མར། བཙན་པོ་རང་ཉིད་ཀྱི་རྒྱབ་རྟེན་བཅོལ་སའི་བློན་པོ་བློ་གྲོས་ཅན་བྲན་ཁ་དཔལ་ཡོན་དང་། བཙུན་མོ་ངང་ཚུལ་མ་བཅས་རང་ཉིད་དང་ཞལ་བྲལ་བས། བཙན་པོས་རྒྱུན་དུ་ཐུགས་འགྱོད་དང་མྱ་ངན་ཚད་མེད་གནང་བཞིན་ཡོད་པ་དེ་ནི། བདུད་བློན་ཚོས་བཙན་པོ་སྐུ་གྲོངས་བའི་གོ་སྐབས་བཟང་པོ་ཞིག་ཏུ་མཐོང་སྟེ། ཐེངས་ཤིག་བཙན་པོ་རལ་པ་ཅན་སྐུ་རྐྱང་དུ་ཕོ་བྲང་ནང་དུ་བློན་པོ་དང་བཙུན་མོ་དྲན་པའི་གདུང་བ་ཆེན་པོས་མནར་ནས་ཡོད་པའི་སྐབས། བློན་པོ་སྦས་སྟག་སྣས་འབྲུ་ཆང་ཞིག་ཁུར་ནས་བཙན་པོའི་སྐུ་དྲུང་དུ་བཅར། བློན་པོ་དེ་གཡོ་ཐབས་ལ་ཤིན་ཏུ་མཁས་པ་ཞིག་ཡིན་པས། བཙན་པོ་ལ་ཐུགས་གསོ་ཞུ་བའི་ཁུལ་གྱིས་འབྲུ་ཆང་ལན་མང་དྲངས་པས། མཚམས་ཤིག་ལ་བཙན་པོ་སྐུ་ར་བཟི་ནས་ དྲན་མེད་ལྟ་བུར་གྱུར་བའི་གོ་སྐབས་དང་བསྟུན་ནས་སྦས་བཏང་ནས་བཙན་པོའི་ཞལ་ལྟག་པའི་ངོས་སུ་གཅུས་ཏེ་སྐུ་བཀྲོངས་པ་རེད། བཙན་པོ་རལ་པ་ཅན་གྱིས་བོད་མི་རིགས་དང་བོད་ཀྱི་བསྟན་པ་ཆབ་སྲིད་ཀྱི་དོན་དུ་སྐུ་ལས་ཚད་མེད་བསྐྱོན་མེད་ན། བདུད་བློན་སྦས་བཏང་ན་སོགས་བཙན་པོའི་དགྲ་མཐར་ལངས་མི་སྲིད་ལ། བཙན་པོ་རལ་པ་ཅན་རང་གི་བློན་པོའི་ལག་འོག་ཏུ་སྐུ་སྲོག་ཤོར་བའི་གནས་ཚུལ་འདི་འདྲ་གཏན་ནས་ཡོང་མི་སྲིད་པ་ལྟ་བུ་ཡིན། འོན་ཀྱང་། བཙན་པོ་རལ་པ་ཅན་གྱིས་རྒྱལ་ཁྲིར་འཁོད་པའི་ཉིན་མོ་རང་ལ། རང་ཉིད་ཀྱི་འགན་དུ་འཁྲི་བའི་རྒྱལ་ཁབ་དང་མི་རིགས་ཀྱི་དོན་དུ། རང་ཉིད་བློས་བཏང་བྱ་རྒྱུར་དམ་བཅའ་བརྟན་པོ་མཛད་ཡོད་པ་མ་ཟད། ནམ་ཞིག་དགོས་མཁོ་བྱུང་ན། རང་གི་སྐུ་སྲོག་ཀྱང་རྒྱལ་ཁབ་ཀྱི་དོན་དུ་གཏོང་རྒྱུའི་ཐག་གཅོད་མཛད་ཡོད་ལ། དོན་དངོས་སུ་བོད་རྒྱལ་ཁབ་དང་མི་རིགས་ཀྱི་དོན་དུ་བཙན་པོའི་སྐུ་སྲོག་བདུད་བློན་ཚོའི་ལག་ཏུ་ཤོར་བ་རེད།